The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་10པའི་ཚེས་17དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་12ཀྱི་ཚེས་2གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་རིང་མིན་འབྱུང་ཉེར་ཡོད་པའི་ཁོ་རང་གི་སྲིད་གཞུང་འདིའི་ནང་ལ་མཐོ་རིམ་འགོ་ཁྲིད་མི་སྣ་ཁག་ཅིག་བསྐོ་གཞག་གནང་འཆར་ཡོད་པའི་གསལ་བསྒྲགས་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཞིག་གསར་འཛུགས་དང་དབུ་འབྱེད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡའི་བྱང་ཕྱོགས་ཊི་གྷི་རེ་མངའ་ཁུལ་གྱི་ནང་ལ་དམག་འཁྲུག་གི་རྐྱེན་གྱིས་མི་མང་སྟོང་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་སྐྱབས་བཅོལ་དུ་འགྲོ་བཞིན་པའི་དཀའ་ངལ་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་རིང་མིན་འབྱུང་ཉེར་ཡོད་པའི་ཁོང་རང་གི་སྲིད་གཞུང་དེའི་ནང་ལ་གནས་འཕྲིན་དྲིལ་བསྒྲགས་ཀྱི་ལས་དོན་གྱི་ཐོག་ལ་བུད་མེད་ཁེ་གཙང་གི་མཐོ་རིམ་འགོ་ཁྲིད་མི་སྣ་ཁག་ཅིག་མཚན་འདོན་དང་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་དང་། དེ་དང་ཆབས་ཅིག་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ཉམས་རྒུད་དཀའ་ངལ་ཆེན་པོ་འཕྲད་པའི་རྒྱལ་ཁབ་ཀྱི་དཔལ་འབྱོར་དེ་བསྐྱར་གསོ་བྱེད་རྒྱུར་དམིགས་ཏེ། དཔལ་འབྱོར་ལྷན་ཁང་གི་ནང་ལ་མཐོ་རིམ་འགོ་ཁྲིད་མི་སྣར་བུད་མེད་ཁག་ཅིག་ཀྱང་བསྐོ་གཞག་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཅིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཕྱི་ལོའི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་དབང་འགན་བཞེས་གནང་རྒྱུར་སྔོན་འགྲོའི་གྲ་སྒྲིག་གི་ལས་དོན་ཁག་འགོ་ཚུགས་ནས། རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་གནད་དོན་ཁག་གི་ཐོག་ལ་ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གིས་གནས་ཚུལ་ཕྱོགས་བསྡུས་གནང་བའི་སྲིད་འཛིན་ལ་ཉིན་རེའི་གནས་ཚུལ་སྙན་སེང་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་རིའི་དབུས་གཞུང་དངུལ་མཛོད་ལྷན་ཁང་གི་གཙོ་འཛིན་ཟུར་པ་ལྕམ་ཇེ་ནེད་ཡེ་ལན་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གི་དྲུང་ཆེར་བསྐོ་གཞག་གནང་འཆར་ཡོད་པ་འདི་ནི་ཨ་མི་རི་ཀ་རྒྱལ་ཁབ་ཀྱི་ལོ་ངོ་231གི་ལོ་རྒྱུས་འདིའི་ནང་ལ་བུད་མེད་ཞིག་དཔལ་འབྱོར་སྲིད་ཇུས་འགན་འཛིན་གྱི་འགོ་ཁྲིད་ལ་བསྐོ་གཞག་གནང་བ་ཐེངས་དང་པོ་ཆགས་རྒྱུ་ཡིན་པ་རེད། ཕྱོགས་མཚུངས་ཨ་མི་རི་ཀའི་ཡར་རྒྱས་བསྟི་གནས་ཁང་གི་ད་ལྟའི་གཙོ་འཛིན་ནི་ར་ཊན་ཌན་ཨ་རི་གཞུང་གི་འཛིན་སྐྱོང་དང་སྔོན་རྩིས་འཆར་འགོད་ལྷན་ཁང་གི་གཙོ་འཛིན་ལ་བསྐོ་གཞག་གནང་རྒྱུ་ཡིན་པ་རེད། དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། ཁོང་གི་སྲིད་གཞུང་དེའི་ནང་ལ་གནས་འཕྲིན་དྲིལ་བསྒྲགས་ལས་དོན་གྱི་བུད་མེད་ཁེ་གཙང་གི་མཐོ་རིམ་མི་སྣ་གི་ལས་སྣེ་ཁག་ཅིག་བསྐོ་གཞག་གནང་འཆར་ཡོད་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་རེད་ཅེས་དང་། ཨ་མི་རི་ཀའི་མང་ཚོགས་ལ་གནས་ཚུལ་རྣམས་ཐད་ཀར་དང་དྲང་བདེན་བརྗོད་རྒྱུ་འདི་ནི་སྲིད་འཛིན་ཞིག་གི་ལས་འགན་གལ་འགངས་ཆེ་ཤོས་དེ་ཡིན་པས། ཉམས་མྱོང་ཅན་དང་ཤེས་འཇོན་གཉིས་ལྡན་གྱི་བུད་མེད་གཞུང་ཞབས་མཐོ་རིམ་འགོ་ཁྲིད་མི་སྣ་དེ་དག་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དང་མང་ཚོགས་ཀྱི་དབར་ལ་འབྲེལ་མཐུད་བྱེད་རྒྱུའི་འགན་འཁུར་ཆེན་པོ་ཞིག་དང་ལེན་གནང་གི་རེད་ཅེས་གསུངས་ཡོད་པ་རེད། བུད་མེད་གཞུང་ཞབས་པ་དེ་དག་གི་ཁོངས་སུ། དེ་སྔོན་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གི་དུས་སུ་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཇེན་ས་ཁི་སྲིད་འཛིན་ཕོ་བྲང་གི་གསར་འགོད་འགན་འཛིན་པར་བསྐོ་གཞག་གནང་འཆར་ཡོད་པ་རེད། དེ་བཞིན་ཀེཊ་བེ་ཌིང་ཕིལ་ཌི་གནས་འཕྲིན་དྲིལ་བསྒྲགས་ལྷན་ཁང་གི་གཙོ་འཛིན་ལ་བསྐོ་གཞག་གནང་རྒྱུ་ཡིན་པ་དང་། ཡང་སེ་མོན་སན་ཌར་སི་སྲིད་འཛིན་གཞོན་པར་བདམས་ཐོན་ལྕམ་ཀ་མ་ལ་ཧེ་རིས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་རྒྱུ་ཡིན་པ་རེད། དེ་བཞིན་སྐུ་ཞབས་ཇོ་བྷའི་ཌེན་སྲིད་འཛིན་གཞོན་པ་ཡིན་པའི་སྐབས་སུ་གསར་འགོད་འགན་འཛིན་པ་ཟུར་པ་ལྕམ་ཨེ་ལི་ཛ་བེཐ་ཨེ་ལེག་ཛན་ཌར་སྐུ་ཞབས་བྷའི་ཌེན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་གྱི་མགྲིན་ཚབ་པར་བསྐོ་གཞག་གནང་རྒྱུ་ཡིན་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ལོའི་སྲིད་འཛིན་འོས་བསྡུ་དེ་དྲང་བདེན་བྱུང་མེད་པའི་སྐྱོན་འཛུགས་གནང་སྟེ། ཁོང་རང་ལ་ཕམ་ཉེས་བྱུང་བར་ངོས་ལེན་གནང་གི་མེད་པ་མ་ཟད། འོས་བསྡུའི་གྲུབ་འབྲས་ཁག་ལ་ཁྲིམས་ཐོག་ནས་རྩོད་གླེང་མུ་མཐུད་གནང་བཞིན་པ་དང་དུས་མཉམ་དུ། ཉེ་ཆར་སྲིད་འཛིན་ཊམ་གྱིས་མཐའ་མ་འདེམས་བསྐོ་མཐུན་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་འདི་ལ་ངོས་འཛིན་དང་བརྩི་སྲུང་གནང་གི་ཡིན་ཞེས་གསུངས་ཡོད་པ་རེད། འདི་ལོ་ཨ་མི་རི་ཀའི་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཕྱིར་བསྒྲགས་བྱས་པ་ཁག་གཞིར་བཟུང་བྱས་ན། སྲིད་འཛིན་བདམས་ཐོན་ཡོང་རྒྱུར་དགོས་ངེས་ཀྱི་འདེམས་བསྐོ་མཐུན་ཚོགས་ཀྱི་འོས་གྲངས་270ཐམ་པ་ཐོབ་པ་དགོས་པ་ལས། སྐུ་ཞབས་ཇོ་བྷའི་ཌེན་ལ་ད་བར་འོས་གྲངས་306ཐོབ་པ་དང་། སྲིད་འཛིན་ཌོ་ནལ་ཊམ་ལ་འོས་གྲངས་232ཐོབ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་གྱི་ལམ་སྲོལ་ལྟར། རིང་མིན་ཕྱི་ཟླ་12པའི་ཚེས་4ཉིན་མོ། ཨ་མི་རི་ཀའི་མངའ་སྡེ་རིམ་པའི་འདེམས་བསྐོ་མཐུན་ཚོགས་ཀྱི་འཐུས་མི་རྣམས་ཀྱིས་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་མཐའ་མའི་འོས་ཤོག་འཕེན་རྒྱུ་ཡིན་པ་དང་། ཕྱི་ལོ་གསར་པའི་ཕྱི་ཟླ་དང་པོའི་ནང་ལ་གྲོས་ཚོགས་ཀྱིས་འོས་བསྡུའི་གྲུབ་འབྲས་ལ་ངོས་འཛིན་གཏན་འབེབས་གནང་སྟེ། མཐའ་མ་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་སྲིད་འཛིན་གསར་པས་དམ་བཅའ་འབུལ་བཞེས་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡན་ལག་སྨན་ཁང་ཞིག་གསར་འཛུགས་དང་དབུ་འབྱེད་གནང་ཡོད་པ་འདི་ནི་འདས་པའི་ལོ་ངོ་60འི་ནང་ལ་ད་རེས་གནས་ཚུལ་ཐོག་མ་ཡིན་པ་དེ་ལ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་ཁག་གཙོས་པའི་ཚང་མས་དགའ་བསུ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཁུན་སི་ཝུཌ་སའིཌ་དུ་ཡོད་པའི་སྨན་རྩིས་ཁང་གི་ཡན་ལག་དེ་བཞུགས་སྒར་རྡ་རམ་ས་ལའི་སྨན་རྩིས་ཁང་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་མི་ལོ་60འི་རིང་ལ་ཐོག་མར་གསར་འཛུགས་གནང་བ་དེ་ཆགས་ཀྱི་ཡོད་པ་དང་། གྲོང་ཁྱེར་ནིའུ་ཡོག་ལྟ་བུར་ཆ་མཚོན་ན། ཨ་རིའི་མངའ་སྡེའི་ནང་གི་མི་འབོར་ཆེས་མཐོ་ཤོས་ཤིག་ཡིན་པ་མ་ཟད། དེ་ཡང་བོད་པ་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་མི་རིགས་མང་པོ་ཞིག་ནས་བོད་སྨན་ལ་ཡིད་ཆེས་དང་བོད་སྨན་བསྟེན་བཞིན་ཕན་ཐོགས་ཡང་གང་ཙམ་ཞིག་ཡོང་གི་ཡོད་པ་རེད། 2008དུ་བ་ཅིག་ནས་ཨ་ནི་སྨན་རྩིས་ཁང་གི་འདིའི་སྐོར་སྐྱོད་ལ་ཕེབས་ཀྱི་ཡོད་རེད། ཨ་ནི་འདི་ལ་ང་ཚོ་གོ་སྒྲིག་བྱེད་མཁན་མི་བཞི་ཅིག་ཨ་ནི་སྨན་རྩིས་ཁང་དབུ་འཛིན་གྱི་ བསྐོ་བཞག་གནང་བྱས་ཨ་ནི་དེ་ཨ་ནི་དེ་སྣེ་ལེན་བྱས་ཨ་ནི་གོ་སྒྲིག་བྱས་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་དེ་སྐོར་སྐྱོད་དེ་ཚོ་མུ་མཐུད་ནས་ཡོང་མ་ཐུབ་དུས་ཨ་ནི་དེ་བོད་རིགས་མང་པོ་ཞིག་ཨ་ནི་དེ་ནང་བཞིན་གྱི་ཨ་ནི་སྨན་རྩིས་ཁང་གི་ད་མ་འོངས་པ་ཅིག་དེ་ཅིག་ཡོད་ན་ཡག་པོ་འདུག་ཟེར་ནས། འཛམ་གླིང་ས་ཕྱོགས་གང་དུ་ཡིན་ནའི་སྨན་དང་འབྲེལ་བའི་སྨན་པ་ལྟ་སྐྱོང་དང་སྨན་བཏང་ཕྱོགས་ཐད་གཞུང་གི་སྨན་ཁོངས་ལས་ཁུངས་ལ་དེབ་སྐྱེལ་ཞུ་དགོས་ཀྱི་ཡོད་ཀྱང་། ད་ལྟའི་ཆར་འདི་ག་སྨན་རྩིས་ཁང་ཡན་ལག་ནས་དེབ་སྐྱེལ་ཞུ་ཐུབ་མེད་པའི་སྐོར་ལ་མུ་མཐུད་ནས་འགྲེལ་བརྗོད་ཞུ་གནང་སོང་། ཕྱོགས་གཅིག་ལས་ང་ཚོའི་བོད་པའི་སྨན་དེ་ཨ་ནི་རྒྱ་གར་འདྲ་བོ་ཡིན་ན་ཁོང་ཚོས་ཨ་ཡུར་ཝེ་དིག་གི་ཨ་ནི་ག་ལོ་ཡན་ལག་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད། རྒྱ་ནག་གི་ཡིན་ན་ཀྲུང་གོའི་བོད་ཀྱི་གསོ་བ་རིག་པ་ཡིན་ཟེར་ལབ་ཀྱི་ཡོད་རེད། ད་གང་ཡིན་ན་མིན་ན་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་ང་རང་ཚོའི་བཀའ་དང་བསྟན་བཅོས་གཉིས་དབྱེ་བ་འབྱེད་མི་ཤེས་ཨ་ནི་བོད་པ་རང་གི་རིག་གཞུང་ཆགས་ཀྱི་ཡོད་དུས་ཨ་ནི་དེ་དེབ་སྐྱེལ་བྱེད་ཡ་དེ་དཀའ་ལས་ག་རེ་བྱེད་ཡོད་རེད་ཟེར་དུས་ཕྱོགས་གཅིག་ལས་ང་ཚོས་ད་བོད་དེ་རྒྱལ་ཁབ་ཟེར་མཁན་ཅིག་དགོས་ཀྱི་ཡོད་རེད། དེབ་སྐྱེལ་བྱེད་ཡ་ལ་རྒྱལ་ཁབ་ཅིག་ལ་སྨན་གྱི་ལུགས་སྲོལ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོས་ཨ་ནི་ཏག་ཏག་ཅིག་མེད་པ་དང་། སྨན་ལ་ཆ་བཞག་ན་སྨན་དེ་ང་ཚོའི་ནམ་རྒྱུན་ཡིན་ན་ཨ་ནི་རྒྱ་གར་ལ་ཕར་མངགས་ཡ་དང་དུས་ཚོད་འགོར་ཡ་དང་ཞེ་པོ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འདིའི་སྒང་ལ་ཡ་ད་དེ་ད་སྨན་ཐད་ཀར་དེ་ནས་སྨན་རྩིས་ཁང་དེ་ནས་ཡན་ལག་ནས་རག་དུས་འདི་ཐུགས་ཕན་གསོས་ཞེ་པོ་ཞིག་འདུག་སྨན་རྩིས་ཁང་གི་ཡན་ལག་འདི་དེ་རིང་ནིའུ་ཡོག་གྲོང་ཁྱེར་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་དུ་ཡིན་ནའི་སྒོ་འབྱེད་བྱེད་རྒྱུའི་ལས་གཞི་ཞིག་ཀྱང་ཡོད་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡའི་བྱང་ཕྱོགས་ཊི་གྷ་རེ་གི་ནང་ལ་དམག་འཁྲུག་འདིའི་རྐྱེན་གྱིས་མི་མང་སྟོང་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་སུ་ཌན་གྱི་ནང་ལ་སྐྱབས་བཅོལ་དུ་འགྲོ་བཞིན་པའི་རྐྱེན་གྱིས། རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་ཚོས་སྐྱབས་བཅོལ་བ་དེ་དག་ལ་ལྟ་སྐྱོང་བྱེད་རྒྱུར་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་སོགས་ཀྱི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྨན་པ་སྐུ་ཞབས་ཌ་རི་ལོ་གོ་ཞུ་བ་དེ་ནི་ཨི་ཐོ་པི་ཡའི་གྲོང་ཁྱེར་ཧི་མོ་ར་ནང་གྲགས་ཆེ་བའི་སྨན་པ་ཞིག་ཡིན་པ་དང་། དེང་སྐབས་ཨི་ཐོ་པི་ཡའི་གྲོང་ཁྱེར་ཊི་གྷི་རེ་ནང་དྲག་ཟིང་འཁྲུག་འཛིང་མང་བའི་དོན་རྐྱེན་ཁག་ལ་བརྟེན་ནས་སུ་དཱན་ནང་བྲོས་བྱོལ་དུ་བསྐྱོད་དགོས་བྱུང་བའི་རྗེས། སྐྱབས་བཅོལ་བ་རྣམས་གནས་སྡོད་བྱེད་ཡུལ་ཧ་ཤ་པ་ཟེར་བའི་ཟློས་གར་དེའི་ནང་ཁོང་དང་བྲོས་བྱོལ་དུ་སླེབས་པའི་ལས་རོགས་ཚོས་འཕྲལ་སེལ་གྱི་སྨན་ཁང་ཞིག་བཙུགས་ཡོད་པ་རེད། ང་ཚོ་འདིར་འབྱོར་བ་དང་མི་མང་ཚོར་སྨན་བཅོས་ཀྱི་དགོས་མཁོ་ཁག་བསྒྲུབ་རྒྱུའི་སྨན་ཁང་ཞིག་དགོས་གལ་ཆེ་བ་ཚོར་སྣང་བྱུང་བ་ནང་ལྟར། ང་ཚོར་ཨལ་ཁ་དི་རིབ་མངའ་སྡེ་སྲིད་གཞུང་གིས་དང་ཐོག་འགོ་འཛུགས་བྱ་རྒྱུར་རྨང་གཞིའི་མཐུན་རྐྱེན་དང་སྨན་ཁག་ཅིག་མཁོ་སྤྲོད་བྱས་བྱུང་། ཡིན་ནའི་སྨན་དེ་ཚོའི་ནང་གློ་ནད་ཊི་བི་ནད་གཞི་དང་སྙིང་གི་ན་ཚ། མངལ་ནད་གཅིན་སྙིའི་ན་ཚ་དང་ད་ག་ནང་བཞིན་ནད་གཞི་བརྟག་དཔྱད་བྱེད་ཡུལ་སོགས་མེད་པའི་རྐྱེན་གྱིས་ཕྲན་བུ་དཀའ་ངལ་འཕྲད་ཀྱི་འདུག་སྐྱབས་བཅོལ་བའི་ཟློས་གར་དེའི་ནང་ད་ལྟའི་ཆར་སྐྱབས་བཅོལ་བ་མི་གྲངས་16000་ཙམ་ཞིག་འབྱོར་ཡོད་པའི་ནང་ནས་བརྒྱ་ཆ་70་ཙམ་ཞིག་ཕྲུ་གུ་དང་བུད་མེད་ཡིན་པ་ཐོ་གཞུང་ནང་གསལ་སྟོན་བྱས་འདུག་འཕྲལ་སེལ་སྨན་ཁང་གི་ལས་བྱེད་པ་ཚོས་བརྗོད་པར་བྱས་ན། སྐྱབས་བཅོལ་བ་ཕལ་ཆེ་བ་གློ་བུར་ཐོལ་རྒྱག་བྲོས་བྱོལ་དུ་འགྲོ་དགོས་བྱུང་བར་བརྟེན། རང་གི་དགོས་མཁོའི་སྨན་སོགས་འཁྱེར་ལོང་བྱུང་མེད་པའི་སྐོར། እወ፣ ማለት ካብ ትግራይ፣ ማለት ካብ ምዕራባዊ ትግራይ። ཧོ་མེ་ར་ས་གནས་དང་མིག་དཱ་ར། བ་ར་ཁར་དང་ནུབ་ཊི་གྷི་རི་ཕྱོགས་ནས་ཡོང་མཁན་མང་པོ་ཞིག་ལ་ལྷན་སྐྱེས་སྲིན་འབུ་འཁྲུག་པའི་ནད་དང་། ད་ག་ནང་བཞིན་གློ་ནད་ཊི་བི་དང་ཁྲག་ཤེད་ནད་གཞི་ཡོད་མཁན་རིགས་ལ་ད་ལྟའི་ཆར་སྨན་མེད་པའི་དཀའ་ངལ་ཕྲན་བུ་འཕྲད་ཀྱི་འདུག། ብዙሓት ህዝቢ እዩ ናብዚ። ཨི་ཐོ་པི་ཡ་ནས་ཡིན་པའི་སྐྱབས་བཅོལ་བ་དེ་དག་གི་འཕྲོད་བསྟེན་དང་འབྲེལ་བའི་དཀའ་སྡུག་སེལ་རྒྱུའི་སླད། རྒྱལ་སྤྱིའི་ནང་དང་སུ་དཱན་ནང་ཡོད་ཚོགས་སྡེ་ཁག་གིས་རོགས་རམ་གང་ཡོང་བྱེད་ཀྱི་ཡོད་པ་དེའི་ཁར། ཕྱི་རྒྱལ་ཡུལ་གྲུ་ཁག་ནས་རོགས་རམ་འཚོལ་ཐབས་བྱེད་ཀྱི་ཡོད་འདུག། خلال تداخلنا معهم لاحظنا ང་ཚོས་སྐྱབས་བཅོལ་བ་ཚོའི་འཕྲོད་བསྟེན་ཐོག་ལས་ཀ་མང་པོ་བྱས་པའི་ཉམས་མྱོང་ལ་གཞིགས་ན། སྐྱབས་བཅོལ་བ་མང་པོར་ཚབས་ཆེའི་ནད་གཞི་ཡོད་མཁན་ཡང་མང་པོ་ཡོང་གི་འདུག། ང་ཚོས་རྒྱལ་སྤྱིའི་རོགས་རམ་ཚོགས་པ་ཁག་ལ་སྨན་དང་འཕྲོད་བསྟེན་གྱི་མཐུན་རྐྱེན་ཁག་རག་ཐབས་བྱས་ནས་ནད་གཞི་ཁྱབ་གདལ་མི་ཡོང་བ་བྱེད་ཀྱི་ཡིན། ཉེ་ཆར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་ཨོ་སི་ཀྲི་ལི་ཡའི་དམག་མི་ཞིག་གིས་ཨབ་གྷ་ནི་སི་ཐན་གྱི་ཕྲུ་གུ་བྱིས་པ་ཞིག་ལ་གྲི་བཏོན་ནས་སྡིགས་སྐུལ་བྱེད་བཞིན་པའི་འདྲ་པར་ཞིག་རྫུན་བཟོ་བྱས་པ་དེ་ཊུའི་ཊར་དྲ་རྒྱའི་ཐོག་ལ་བཏོན་པའི་རྐྱེན་གྱིས། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སི་ཀོཊ་མོ་རི་སན་གྱིས་གནས་ཚུལ་འདི་ལ་སྐྱོན་བརྗོད་ཤུགས་ཆེ་དང་འབྲེལ་དགོངས་སེལ་ཞུ་དགོས་ཞེས་གསུངས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་ཨོ་སི་ཀྲོ་ལི་ཡ་གི་དམག་མིའི་དམག་ཆས་གྱོན་པ་ཞིག་གིས་ལག་ཏུ་ལུག་ཕྲུག་ཆུང་ཆུང་འཁྱེར་བའི་ཨབ་གྷ་ནི་སི་ཐན་གྱི་ཕྲུ་གུ་ཞིག་གི་སྐེ་ལ་ཁྲག་གིས་ཁེངས་པའི་གྲི་ཞིག་བཙུགས་བཞིན་པའི་འདྲ་པར་རྫུན་མ་ཞིག་བཀྲམ་ཡོད་པས། ཨོ་སི་ཀྲོ་ལི་ཡ་གཞུང་ནས་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་གནང་བཞིན་ཡོད་པ་དེ་ལ། ཨོ་སི་ཀྲོ་ལི་ཡ་ནང་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་ནས་ཨོ་སི་ཀྲོ་ལི་ཡ་གི་ཆབ་སྲིད་པ་ཚོས་འདྲ་པར་དེའི་ཐོག་ལ་གོ་བ་ལོག་སྒྲུབ་བྱེད་བཞིན་པ་རེད་ཅེས་བརྗོད་དེ། གནས་ཚུལ་དེ་ཚབས་ཆེ་མིན་ལུགས་བརྗོད་ཀྱི་ཡོད་པ་རེད། ཡིན་ན་ཡང་དེའི་གོང་དུ་ཨོ་སི་ཀྲོ་ལི་ཡ་གི་སྲིད་བློན་སི་ཀོཊ་མོ་རི་སོན་གྱིས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཊུའི་ཊར་དྲ་རྒྱའི་ཐོག་ལ་འདྲ་པར་རྫུན་མ་བཟོས་ཏེ་བཀྲམ་པ་དེ་ནི་ཐ་ཤལ་གྱི་བྱ་སྤྱོད་ཞིག་དང་འཛམ་གླིང་གི་མིག་ལམ་དུ་རྒྱ་ནག་གི་མཚན་སྙན་འཛེག་རྒྱུ་ཞིག་རེད་ཅེས་དང་། རྒྱ་ནག་གིས་ཨོ་སི་ཀྲོ་ལི་ཡ་གི་དམག་དཔུང་ལ་མཚན་སྨད་བཟོས་ཡོད་པས། ཨོ་སི་ཀྲོ་ལི་ཡ་གཞུང་དམག་ལ་དགོངས་སེལ་ཞུ་དགོས་ཅེས་གསུངས་ཡོད་པ་རེད། གསར་འགྱུར་ཁག་གིས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་རང་གི་ཊུའི་ཊར་དྲ་རྒྱའི་ཐོག་ལ་ཨོ་སི་ཀྲོ་ལི་ཡ་གི་དམག་མིས་ཉེས་འཛུགས་ཀྱི་ཆེད་དུ་པར་རྫུན་མ་བཀྲམ་པ་དེ་ནི། ཉེ་དུས་རྒྱ་ནག་གི་ཕྱི་འབྲེལ་མི་སྣའི་སྤྱོད་ལམ་ནི་གཞན་ལ་ཐུབ་ཚོད་གང་ཐུབ་ཀྱི་སྤྱང་ཀི་ངང་མོ་ལྟ་བུའི་བྱ་སྤྱོད་ཞིག་ཏུ་འགྱུར་བཞིན་ཡོད་པའི་དཔེ་མཚོན་ཞིག་རེད་ཅེས་གནས་ཚུལ་སྤེལ་ཡོད། ཨོ་སི་ཀྲོ་ལི་ཡས་རྒྱ་ནག་གཞུང་ནས་ཊུའི་ཊར་དྲ་རྒྱའི་ཐོག་ལ་ཨོ་སི་ཀྲོ་ལི་ཡ་གི་དམག་མིའི་པར་རྫུན་མ་བཟོས་ཏེ་བཀྲམ་པ་དེར། རྒྱལ་ནང་མི་མང་གི་ཁོང་ཁྲོ་ཚོད་འཛིན་གནང་ཐབས་གནང་བཞིན་པ་དང་། ཡང་དེའི་བར་ན་ནིའུ་ཛི་ལན་གྱི་སྲིད་བློན་ལྕམ་ཇ་སི་ཏཱ་ཨལ་ཏན་གྱིས་པར་རྫུན་མ་བཟོས་པའི་རྒྱ་ནག་གི་བྱ་སྤྱོད་དེའི་ཐོག་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་ཞུས་པ་ཡིན་ཅེས་གསུངས་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གཞུང་ནས་ཨབ་གྷ་ནི་སི་ཐན་ནང་གི་ཁོ་ཚོའི་དམག་དཔུང་ནས་དམག་དོན་གྱི་ཁྲིམས་དང་འགལ་ཏེ་མི་39་ཙམ་ཞིག་བསད་པའི་གནས་ཚུལ་ཞིག་ཐོན་གྱི་ཡོད་པ་དེ་དག་བདེན་པ་ཡིན་མིན་གྱི་ཐད་ལ་རང་དབང་དང་ལྡན་པའི་རྟོག་ཞིབ་གནང་བཞིན་པ་དང་། ཨོ་སི་ཀྲོ་ལི་ཡ་ནི་ཁྲིམས་ཀྱིས་སྐྱོང་བའི་རང་དབང་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་ཡིན་པས། ཁྲིམས་འགལ་གྱི་གནས་ཚུལ་རིགས་ལ་རྟོག་ཞིབ་མཐིལ་ཕྱིན་པ་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཨོ་སི་ཀྲོ་ལི་ཡ་གི་དམག་མིའི་པར་རྫུན་མ་བཟོས་པའི་གནས་ཚུལ་དེ་ནི། རྒྱ་ནག་ནས་ཨོ་སི་ཀྲོ་ལི་ཡ་གི་ས་ནས་རྒུན་འབྲུམ་གྱི་ཆང་སོགས་ཚོང་འབྲེལ་ཁག་ཅིག་མཚམས་འཇོག་བྱས་པ་སོགས་རྩོད་གཞི་བྱུང་བཞིན་པའི་སྐབས་ཤིག་ཏུ་ཡིན་པ་དང་། ཡང་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུན་ཡུས་ཀྱིས། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་ཨོ་སི་ཀྲོ་ལི་ཡའི་དམག་མིའི་འདྲ་པར་བཞག་པའི་གནས་ཚུལ་དེ་ནི་ཡུལ་གྲུ་གཉིས་ཀྱི་ཕྱི་འབྲེལ་དང་འབྲེལ་བ་མེད་ཅེས་དང་། དེའི་ཐད་ལ་རྒྱ་ནག་གཞུང་ནས་ཨོ་སི་ཀྲོ་ལི་ཡ་ལ་དགོངས་སེལ་ཞུ་གི་མ་རེད་ཅེས་སོགས་བརྗོད་ཡོད་པ་རེད། ཉེ་ཆར་ཟླ་བ་འདིའི་ནང་ལ་པ་ཀི་སི་ཐན་གཞུང་གིས་སྦལ་ཏི་སི་ཐན་གྱི་རང་སྐྱོང་གནས་བབ་དེ་ཞིང་ཆེན་གྱི་གནས་བབས་སུ་བསྒྱུར་རྒྱུའི་གསལ་བསྒྲགས་བྱས་པ་འདིའི་རྒྱབ་ཏུ་རྒྱ་ནག་ཡོད་སྲིད་པའི་དོགས་གཞིའི་དབང་གིས་རྒྱ་གར་གྱིས་པ་ཀི་སི་ཐན་དང་རྒྱ་ནག་ལ་ཁ་གཏད་འཐབ་འཁྲུག་བྱེད་རྒྱུའི་ཉེན་ཁར་འགྱུར་སྲིད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདི་ལོའི་ཕྱི་ཟླ་11་པའི་ཚེས་1་ཉིན་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་གྱིས་པ་ཀི་སི་ཐན་གྱི་སྟངས་འཛིན་འོག་ཏུ་ཡོད་པ་བྱང་ཕྱོགས་ས་ཆ་གིལ་གིད་བཱལ་ཏི་ཡུལ་རང་སྐྱོང་གནས་བབ་ནས་འཕྲལ་སེལ་རིང་ཞིང་ཆེན་གྱི་གནས་བབ་སྤྲོད་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་གིལ་གིད་བཱལ་ཏི་ཡུལ་དུ་ས་གནས་ཀྱི་འོས་བསྡུའི་གྲུབ་འབྲས་ནང་སྲིད་བློན་ཁཱན་གྱི་ཆབ་སྲིད་ཚོགས་པར་རྒྱལ་ཁ་གསལ་པོ་ཐོབ་མེད་ཀྱང་། མཐུན་ཕྱོགས་རྣམས་དང་གཅིག་སྒྲིལ་གྱིས་ས་གནས་ཀྱི་གཞུང་བཟུང་རྒྱུའི་ནུས་པ་སླེབས་ཡོད་པ་རེད། གནས་བབ་འགྱུར་བ་བཏང་བའི་ཐད་ལ་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་གིལ་གིད་བཱལ་ཏི་ཡུལ་སློབ་གཉེར་ལྟེ་གནས་ཁང་གི་འགན་འཛིན་སེང་གེ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་སོང་། Gilgit-Baltistan, it is in Pakistani occupation. It is part of a constitutional part of India as part of its Ladakh. གིལ་གིད་བཱལ་ཏི་ཡུལ་ནི་པ་ཀི་སི་ཐན་གྱི་བཙན་བཟུང་འོག་ཏུ་ཡོད་པ་རྩ་ཁྲིམས་ཐོག་ནས་རྒྱ་གར་གྱི་ལ་དྭགས་ཀྱི་མངའ་ཁོངས་རེད། པ་ཀི་སི་ཐན་གྱི་སྲིད་བློན་ཁཱན་གྱིས་ས་ཆ་དེ་པ་ཀི་སི་ཐན་གྱི་རྩ་ཁྲིམས་ཀྱི་རྒྱ་ཁྱོན་ནང་བཅུག་རྒྱུའི་ཆེད་དུ་ཞིང་ཆེན་གསར་པ་བཟོ་རྒྱུ་ཁས་ལེན་བྱས་པ་རེད། ཡིན་ན་ཡང་། གིལ་གིད་བཱལ་ཏི་ཡུལ་གྱི་གནས་བབ་ལ་འགྱུར་བ་ཕྱིན་མེད་པ་རེད། ས་གནས་མི་མང་གི་ཐོབ་ཐང་འཕྲོག་སྟེ་དབུས་གཞུང་གིས་དབང་ཆ་བཟུང་རྒྱུ་ཡིན་པ་དང་། Pakistan and China are in collusion to exploit the land transit routes and resources of Gilgit-Baltistan. པ་ཀི་སི་ཐན་དང་རྒྱ་ནག་གཞུང་གི་ངན་པ་ལག་འབྲེལ་གྱིས་ཡུལ་དང་ཡུལ་གྱི་རང་བྱུང་ཐོན་ཁུངས་ལམ་ཁའི་འབྲེལ་མཐུད་རྣམས་རང་སྣང་གང་འདོད་བེད་སྤྱོད་བྱེད་རྒྱུའི་དམིགས་ཡུལ་བཅངས་ཡོད་པ་རེད། གིལ་གིད་བཱལ་ཏི་ཡུལ་ནི་ས་ཆ་ཆགས་སྟངས་ཀྱི་ཐོག་ནས་རྒྱ་ནག་དང་རྒྱ་གར་པ་ཀི་སི་ཐན་གསུམ་ལ་གནད་འགག་ཆགས་འདུག་པ་ཀི་སི་ཐན་དང་རྒྱ་ནག་བར་ལ་གིལ་གིད་བཱལ་ཏི་ཡུལ་ཆགས་ཡོད་ཙང་ས་ཐོག་ནས་ཡུལ་དེ་མ་བརྒྱུད་པར་རྒྱལ་ཁབ་གཉིས་དབར་འགྲོ་འོང་བྱེད་ས་མེད་པ་རེད། གིལ་གིད་བཱལ་ཏི་ཡུལ་ནི་རྒྱ་ནག་དང་རྒྱ་གར་གཉིས་ཀར་རྒྱལ་ཁབ་གཞན་ནས་རང་བྱུང་ཐོན་ཁུངས་སོགས་དབོར་འདྲེན་བྱེད་རྒྱུ་དང་འགྲུལ་བཞུད་ཀྱི་ས་ཚིགས་གནད་འགག་ཅན་ཆགས་ཡོད་རེད། ཡང་གིལ་གིད་བཱལ་ཏི་ཡུལ་ནི་རྩོད་གཞི་ཅན་གྱི་ཀ་ཤི་མིར་ཆེ་བའི་ཁོངས་སུ་ཡིན་པར་བརྟེན་རྩ་ཁྲིམས་ཐོག་ནས་བརྟན་པོ་བཟོ་རྒྱུ་རྒྱ་ནག་གིས་མཐོང་ཚུལ་ཡོད་པ་དང་། པ་ཀི་སི་ཐན་གཞུང་ལ་རྒྱ་ནག་གཞུང་གིས་གནས་བབ་གསར་པ་བཟོ་དགོས་པ་གནོན་ཤུགས་སྤྲད་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མ་འོངས་པར་རྒྱ་ནག་ལ་སྐྱོན་བརྗོད་མི་ཡོང་བའི་ཐབས་ཤེས་ཤིག་ཡིན་པ་འགྲེལ་བརྗོད་བྱེད་མཁན་འདུག་གིལ་གིད་བཱལ་ཏི་ཡུལ་ལ་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་772,900་ལྷག་ཡོད་པ་དང་། ས་ཆ་མང་བ་ནི་རི་རྒྱུད་དང་འཁྱགས་རོམ་ཡིན་པ་དང་། མི་འབོར་དེ་ས་གནས་དང་པ་ཀི་སི་ཐན་གྱི་གྲོང་ཁྱེར་དུ་ཁ་ཐོར་ལ་གནས་པ་ས་ཡ་ཕྱེད་ཀ་རྣམས་མཉམ་དུ་བརྩིས་ན། སྲིད་བློན་ཁཱན་གྱིས་གསལ་བསྒྲགས་བྱས་པའི་རྗེས་ལ། རྒྱ་གར་གྱིས་གིལ་གིད་བཱལ་ཏི་སྟན་ནི་ཀ་ཤི་མིར་ཆེན་པོའི་ཁོངས་སུ་བརྩི་བཞིན་ཡོད་པར་བརྟེན། པ་ཀི་སི་ཐན་གྱིས་རྒྱ་གར་གྱི་མངའ་ཁོངས་ཀྱི་ས་ཆ་ཞིག་གི་གནས་བབ་ལ་འགྱུར་བ་གཏོང་ཐབས་བྱས་པར་མཐའ་གཅིག་ཏུ་ངོས་ལེན་མེད་ཅེས་བརྗོད་འདུག། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གལ་ཆེན་གཞན་ཁག་ཅིག་སྙན་ཞུ་གི་ཡིན། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་གྲགས་ཅན་གསུམ་ལ་2019ལོ་ཟླ་6པའི་ནང་ཧོང་ཀོང་གི་ཉེན་རྟོག་པའི་ལས་ཁུངས་ཀྱི་ཕྱི་ལོགས་སུ་ངོ་རྒོལ་བྱས་པ་དང་འབྲེལ། གཟའ་ལྷག་པའི་ཉིན་བཙོན་འཇུག་གི་ཁྲིམས་ཐག་བཅད། ལོ་ན་24ཡིན་པའི་ཇ་ཤོ་བ་ཝང་ལ་ཁྲིམས་འགལ་གྱི་འདུ་འཛོམས་དེ་གོ་སྒྲིག་དང་ངན་སྐུལ་བྱས་པའི་ནག་ཉེས་བཙུགས་ནས་ཟླ་བ་13དང་ཕྱེད་ཀའི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། ལོ་ན་23ཡིན་པའི་བུ་མོ་ཨེག་ནེས་ཆོ་ལ་ངན་སྐུལ་དང་མཉམ་ཞུགས་བྱས་པའི་ནག་ཉེས་འོག་ཟླ་བ་10ཐམ་པ་ལ་བཙོན་འཇུག་གི་ཁྲིམས་ཆད། ལོ་ན་26ཡིན་པའི་ཨེ་ཝན་ལེམ་ལ་ཟླ་བ་7ལ་བཙོན་འཇུག་གི་ཁྲིམས་ཐག་བཅད། ཟླ་བ་སྔོན་མའི་ནང་ཁོང་གསུམ་ཁྲིམས་རར་སླེབས་སྐབས་ཁྲིམས་རྩོད་པས་བསླབ་བྱ་བརྒྱབ་པ་ལྟར་ནག་ཉེས་ངོས་ལེན་བྱས་པ་རེད། 2019ལོ་ཟླ་བ་6པའི་ཚེས་21གི་ཉིན་མི་སྟོང་ཕྲག་མང་པོ་ཞིག་གིས་ཉེན་རྟོག་པའི་ལས་ཁུངས་མཐའ་ནས་བསྐོར་ཏེ་ངོ་རྒོལ་བྱས་ཤིང་། དོགས་གཞི་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་འཆར་དེ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་བརྒྱབ། ཁྲིམས་འཆར་དེ་ཡིས་ཟླ་བ་མང་པོའི་རིང་ཧོང་ཀོང་ནང་མཚམས་མ་ཆད་པར་ངོ་རྒོལ་བྱུང་བ་རེད། རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་གྱིས་གཞུང་སྲིད་འགན་བཞེས་མ་གནང་བའི་སྔོན་དུ། སྲིད་འཛིན་ལས་ཐོག་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་འཆར་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་དམག་དོན་དང་འབྲེལ་བ་ཡོད་པའི་དོགས་ཅན་བཟོ་ཚོང་ལས་ཁང་མང་པོ་ཞིག་གི་ཐོག་ལ་དམ་དྲག་བཀོད་འདོམས་གནང་ཟིན་པའི་ཁར། ད་དུང་ཡང་རྒྱ་ནག་གི་བཟོ་ཚོང་ལས་ཁང་ཆེ་ཁག་གཉིས་དམ་དྲག་གི་ཐོ་གཞུང་ནག་པོའི་ནང་ལ་འཇོག་འཆར་ཡོད་པ་འདིའི་འོག་རྒྱ་ནག་གི་གློག་ཆས་བཟོ་ཚོང་ལས་ཁང་སི་མིག་དང་། དེའི་ཆ་ཤས་མཚོ་ཁའི་རྡོ་སྣུམ་ཐོན་སྐྱེད་བཟོ་ཚོང་ཁང་སི་ནུག་དེ་གཉིས་ཐོ་གཞུང་ནག་པོའི་ནང་ལ་འཇོག་འཆར་ཡོད་པར་བརྟེན། དམ་དྲག་བཀོད་འདོམས་བྱས་པའི་རྗེས་སུ་རྒྱ་ནག་གི་བཟོ་ཚོང་ལས་ཁང་ཆེ་ཁག་དེ་གཉིས་ཀྱིས་ཨ་མི་རི་ཀ་ནས་འཕྲུལ་ལས་རིགས་རྫས་དང་ཚོང་ཟོག་མང་པོ་ཞིག་ཉོ་སྒྲུབ་བྱེད་མི་ཆོག་པའི་དམ་དྲག་བྱ་རྒྱུ་ཡིན་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་ནང་ལ་རེས་གཟའ་ཉི་མའི་ཉིན་མོ་མི་མང་སྟོང་ཕྲག་མང་པོས་ཡུལ་དེའི་རྒྱལ་རྒྱུད་སྲིད་དབང་ལ་ཚོད་འཛིན་བྱེད་དགོས་པའི་སྐད་འབོད་བྱེད་བཞིན་དུ། རྒྱལ་རྒྱུད་ཁྱིམ་ཚང་སྲུང་སྐྱོབ་བྱེད་མཁན་དམིགས་བསལ་དམག་མིའི་དཔུང་སྡེ་ཞིག་གི་དམག་སྒར་གྱི་མདུན་དུ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། དམངས་གཙོ་དོན་གཉེར་བ་མི་མང་ངོ་རྒོལ་བའི་དགོས་འདུན་གཙོ་བོ་དེ་ནི་སྲིད་བློན་པ་ར་ཡུད་ཆན་ཨོ་ཆ་སྲིད་དབང་ནས་འཕྲལ་དུ་དགོངས་ཞུ་བྱེད་དགོས་པ་དང་། ཆབ་སྲིད་ཀྱི་ནང་ལ་དྲག་པོའི་དམག་སྡེ་ཡི་ཐེ་གཏོགས་རྩ་བ་ནས་མེད་པ་བཟོ་རྒྱུའི་ཆེད་དུ་རྩ་ཁྲིམས་ལ་ལེགས་བཅོས་གཏོང་དགོས་པ་དེ་གཉིས་པ་རེད། དེ་བཞིན་མི་མང་ངོ་རྒོལ་བ་ཚོའི་དགོས་འདུན་གལ་ཆེན་གཞན་དེ་ནི། ཡུལ་དེའི་རྒྱལ་རྒྱུད་ཁྲི་འཛིན་གྱི་རྒྱུན་སྲོལ་འདི་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཁྱབ་ཁོངས་སུ་འཇོག་དགོས་པ་དང་། ཆབ་སྲིད་ཀྱི་ནང་ལ་ཐེ་གཏོགས་མེད་པ་བཟོ་དགོས་པ་དང་། དེ་བཞིན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་རྒྱལ་རྒྱུད་ཁྲི་འཛིན་གྱི་ཤུགས་རྐྱེན་ཇེ་ཉུང་དུ་གཏོང་དགོས་པ་དེ་དག་ཡིན་པ་རེད། རྒྱ་གར་གྱི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ཨམ་རིད་སར་གྱི་ནང་ལ་སིག་ཆོས་ལུགས་ཀྱི་གནས་མཆོག་བརྗིད་ཉམས་ལྡན་པ་གསེར་གྱི་ལྷ་ཁང་དུ་དད་ལྡན་མི་མང་སྟོང་ཕྲག་མང་པོས་སིག་ཆོས་ལུགས་ཀྱི་སྲོལ་གཏོད་མཁན་བླ་ཆེན་གུ་རུ་ནཱ་ནག་དེབ་སྐུ་འཁྲུངས་ནས་མི་ལོ་551་འཁོར་བའི་ཆོས་ཕྱོགས་ཀྱི་དུས་ཆེན་གུ་རུ་པུ་རབ་སྲུང་བརྩི་ཞུས་ཡོད་པ་རེད། དུས་ཆེན་གྱི་ཉིན་མོ་འདི་ལ་དད་ལྡན་པ་རྣམས་ཀྱིས་གསེར་གྱི་ལྷ་ཁང་གི་མདུན་དུ་ལུས་ལ་ཁྲུས་གསོལ་དང་སྒྲོན་མེ་ཞལ་ཁ་བྱས་ནས་སྨོན་ལམ་གསོལ་འདེབས་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།